རིན་པོ་ཆེ་གི་ཨོན་ལའིན་ལ་ངེད་ཀྱི་འདི་ཉན་བྱུང་སོང་། ཨ་ན་དེ་ཡིག་བརྒྱ་ག་ཅིག་དང་ནི་ཁྱེད་དུས་ཚོད་ཞེ་དྲག་སྤྲོ་མེད། ད་རྗེ་བཙུན་མི་ལ་རས་པ་ཅིག་མགུར་གྱི་གསུང་ཆོས་གནང་སོང་། འོ་རེད། འོ་འདི་ང་ཉན་བྱུང་། འོ་ཡ། ཨོན་ལའིན་ནས་དབང་ཞུ་ཡི་འདི་ག་ན། ཨོན་ལའིན་ལ་དབང་ཞུ། ད་ང་འདི་ལ་ཅིག་གསལ་བཤད་ཅིག་ཡོད། བླ་མ་གཞན་པ་ཚོ་གི་དབང་ཨོན་ལའིན་ལ་དབང་གནང་ཡ་དེ་ལ་ང་གི་ཞུ་ཡ་གང་ཡང་མེད། ང་བླ་མ་ཁོ་རང་གི་ད་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དང་ནུས་པ་ལ་བརྟེན་ནས་འགྲོ་གི་རེད་མ་གཏོགས། དེ་ང་ཚོས་ཚོད་འཛིན་བྱས་ནས་དེ་ཐོབ་ཀྱི་རེད་མ་རེད་ཟེར་དེ་དོན་དག་མེད་པ། རྙོག་དྲ་བཤད་བསྡད་པ་ཡིན་ན་དེ་སོ་སོ་སྡིག་པ་ཁ་རོག་རེད་བ། དེ་ལ་གང་མི་འདུག་ཡིན་ན་ང་རང་གི་ཁ་ཐབས་ལ་ང་རང་གི་བསམ་བློ་བཏང་དགོས་ཀྱི་རེད་བ། དེ་ནས་ངའི་ཁ་ཐབས་དང་ང་རང་གི་ཅིག་གི་ཚད་གཞིའི་ཐད་ནས་ཨོན་ལའིན་ལ་དབང་རྩ་ནས་ཐོབ་ཀྱི་མ་རེད་བསམ་གྱི་ཡོད། དེ་ཐོབ་ཀྱི་མ་རེད། དབང་ཟེར་ཡ་དེ་གནང་ཡ་ལ་བླ་མ་དང་སློབ་མ་གཉིས་འདུག་སེ་མདུན་ལ་ཐུག་བྱས་ནས་དེ་ནས་དབང་དོན་ཡིན་ཞིང་ངོ་སྤྲོད་ནས་བཤད་ཡ་རེད་མ་གཏོགས། དྲ་ལམ་ནང་ལ་དེ་ད་ང་རང་གི་ཚད་གཞིའི་ཐོག་ནས་དེ་སྤྲད་ཐུབ་ཡ་རྩ་ནས་མི་འདུག་ལ། དེ་མེད་པ་ཡིན་ན་ཞུ་མཁན་དེ་ག་རྩ་ནས་ཐོབ་ཀྱི་མ་རེད་བ། ད་ཡང་བླ་མ་ཁྱད་པར་ཅན་རྟོགས་པ་ནམ་མཁའ་དང་མཉམ་པ་དེ་འདྲ་ཡིན་ན་ནི་ཡོང་གི་རེད་དེ། ད་བླ་མ་ཁོ་ཞལ་མ་བཞུགས་ན་ཡང་ཡིད་ལ་བསྒོམས་ན་ཡང་ཐོབ་ཡ་སོགས་པ་དེ་འདྲ་གི་དམིགས་རིམ་དེ་ཚོ་ཡང་སྔགས་ཀྱི་ཡོང་གི་ཡོད་རེད། ད་དེ་ཚོ་དེ་དེའི་དུས་དེའི་སྐབས་དེའི་གནས་བབ་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། མཐའ་གཅིག་ཏུ་འདི་རང་རེད་ཟེར་བཤད་ཡ་དེ་ལུགས་སྲོལ་ཡོད་མ་རེད་བ། འོ་འདུག་སེ་རེད། དེ་ནས་ལུང་ཡིན་ན་དེ་འདྲ་རེད་དོ། སྔོན་མ་བླ་མ་ཚོ་དེ་འདྲ་གསུངས་འདུག་ཁ་པར་ནང་ལ་ལུང་འདོན་ཡ་སོགས་པ་དེ་ཚོ་ཐོབ་ཀྱི་མ་རེད་གསུངས་འདུག་དེ་ནས་ཡིན་གཅིག་མིན་གཉིས་མདུན་ལ་ཡོང་བྱས་ནས་ཐོབ་དགོས་ཡ་དེ་འདྲ་རེད་འདུག་བ། དེ་ཐུན་མོང་གི་ཚིག་དང་སྔོན་འགྲོ་བཞི་སྦྱོར་ཟེར་ཡ་འདྲ་པོ་དང་། ད་ལྟ་སྤྱིར་བཏང་གི་ཉམས་ལེན་གྱི་རིམ་པ་ཐུན་མོང་ཐུན་མོང་དེ་ཚོ་རེད་ན། ཁོ་དྲ་ལམ་ནང་ལ་ག་ཚོད་ཤོད་ཐུབ་ན་ཕན་ཡོན་ཡོད་རེད་བ། ཕན་གྱི་རེད། སོ་སོ་ལ་ཅིག་གི་ག་རེ་ཟེར་དགོས་རེད། དྲན་གསོ་བཏང་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་མ་གཏོགས་ད་གཞན་ཆོས་སླ་ཆོས་ཟེར་དེ་དེར་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་དྲ་ལམ་ནང་ལ་ཉན། དྲ་ལམ་ནང་ལ་ལྟ། ཁ་པར་ནང་ལ་ཉན། དེ་འདྲ་བྱེད་བསྡད་པ་ད་ཆོས་དེ་ལ་ག་རེ་ཟེར་དགོས་ཟེར། མིང་ལ་སླ་ཆོས། སླ་ཆོས་ཟེར་ཆོས་དེ་ཅིག་གི་གུས་ཞབས་མེད་པ་བྱས། སྔོན་མ་བླ་མ་ཚོ་གིས་དེ་སྐབས་ལ་ད་མཐུན་རྐྱེན་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དཀའ་བ་ད་ག་ཚོད་ཅིག་སྤྱད་པ་རེད། ང་ཚོ་ལས་སླ་པོ་བྱས་པ་ཡིན་ན་མ་རུང་བ་འདྲ་ཞིག་ཆགས་འགྲོ་གི་འདུག་བ། འོ་གནས་ཚུལ་དེ་འདྲ་རེད། དེ་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱང་དགོས་ཀྱི་ཡོད་རེད། ང་ཚོ་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་དུས་ཙམ་པ་ལ་སླ་ཆོས་ཐོག་ལ་སོང་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་བ། དཀའ་བ་སྤྱད་དགོས་ཀྱི་ཡོད་རེད། དཀའ་བ་སྤྱད་ཅིང་བླ་མ་ལ་གུས་པས་ཟེར་གྱི་འདུག་བ། དང་པོ་ཁོ་རང་ནས་དཀའ་བ་སྤྱད་དགོས་ཀྱི་ཡོད་རེད། དཀའ་བ་སྤྱད་ནས་ཨ་ནི། དཀའ་བ་སྤྱད་ན་དེ་བླ་མ་ལ་གུས་པ་ཆགས་ཡོད་རེད། བླ་མ་ལ་གུས་ཟེར་དུས་གུས་ཞབས་ཞུ་བའི་སྐད་ཆ་མ་ཡིན་པ། དཀའ་བ་སྤྱད་ཅིང་བླ་མ་ལ་གུས་པས་ཟེར་ཚིག་དེ་གིས་དཀའ་བ་སྤྱད་དགོས་རེད་ཟེར། ཆོས་ལ་སྒྲུབ་པ་ལ་རྗེ་བཙུན་མི་ལ་རས་པ་ལྟ་བུ་གི་དཀའ་སྤྱད་སྙིང་རུས་ཞེ་ཆེ་དགོས་ཀྱི་རེད། དེ་ནས་དཀའ་སྤྱད་སྙིང་རུས་ཞེ་ཆེ་དེ་བླ་མས་གསུངས་པའི་གདམས་ངག་དེ་ལ་ཉམས་ལེན་བྱས་ཡོང་དུས་དཀའ་སྤྱད་སྙིང་རུས་ཞེ་ཆེ་བྱས་པ་ཡིན་ན། དེ་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། བླ་མ་ལ་གུས་པ་མཚོན་ཐུབ་ཀྱི་ཡོད་རེད་ཟེར་བཤད་པ་རེད་མ་གཏོགས། དཀའ་བ་སྤྱད་པ་དེ་ཡག་བྱས་བླ་མ་ལ་གུས་པ་ཟེར་དེ་གཉིས་བཤད་ཡོད་མ་རེད། དཀའ་བ་སྤྱད་ཐུབ་ན། ཆོས་ལ་སྙིང་རུས་བྱས་ནས་དཀའ་བ་སྤྱད་ནས་བླ་མས་ཅི་གསུང་བཀའ་དེ་སྒྲུབ་ཐུབ་ན། ཨ་ནི་བླ་མ་ལ་གུས་པ་དེ་དེ་རེད། འོ་དེ་བཤད་ཡོང་དུས་དེ་ཨོན་ལའིན་དེ་ཏོག་ཙམ་འགྲིག་གི་མི་འདུག་བ། འོ་ཐུགས་རྗེ་ཆེ།